སོའི་ལུང་པ་དེ་ག་ཚོ་ནང་ལ་ཨ་ནི་ཞུ་གཏུག་གི་ལས་འགུལ་ག་འདྲས་སྤེལ་དགོས་ཀྱི་ཡོད་མེད་དེ་ཚོ་ཤུགས་ཆེ་རུ་བཏང་ཡག་གི་དེ་ཡོད། ད་ཁྱེད་རང་ཚོ་དེ་ནས་རྒྱ་གར་ནང་ག་ཚོད་ཐོ་བརྒྱབ་ཡོད་མེད་མི་ཤེས། ད་ལྟ་མ་མཐོ་སློབ་འགྲིམ་བཞིན་པ་རེད། ཨ་ནི་ང་ཚོ་གཞོན་སྐྱེས་ཟེར་དུས་ཙམ་པ་མཐོ་སློབ་འགྲིམ་བཞིན་པ་དང་མཐོ་སློབ་ཐོན་རྗེས་སོ་སོ་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་སུ་ཡིན་པ་ཡིན་ནའི་དེ་ཚོ་ལ་གོ་དགོས་ཡ་ཟེར་བ་ཞིག་རེད། ཡིན་ནའི་འདི་གཞོན་སྐྱེས་ལབ་པའི་རྒྱུ་མཚན་ལ་བརྟེན་ནས་རྒན་པ་ཚོ་འཛུལ་མ་ཆོག་པ་དེ་ནི་རྩ་བ་ཉིད་ནས་མ་རེད། འདི་གི་དམིགས་ཡུལ་གཅིག་དེ་ག་རེ་ཟེར་ན། མ་འོངས་པ་ཅིག་བོད་པ་ཅིག་ང་ཅིག་བྱེད་དགོས་བསམ་སོང་། བོད་སྤྱི་པའི་རྩ་དོན་དོན་དག་ཅིག་བྱེད་དགོས་བསམ་སོང་སྟེ་སྡིངས་ཆ་ཅིག་རག་མ་སོང་ཟེར་དེ་ལབ་ས་མེད་པ་ཅིག་སྡིངས་ཆ་ཚང་མ་ལོག་ལ་ཡོད་པ་རེད། སོ་སོ་བྱེད་ཡག་གི་འདོད་པ་ཡོད་ན་མི་ལ་ཁ་གཡར་ས་གང་ཡང་ཡོད་མ་རེད། རེད་བ། འདི་ཡིན་དུས་འདི་འདྲའི་ཅིག་གི་བཟོ་ཡག་གི་ལས་གཞི་བྱེད་དུས་ཁྱེད་རང་ཚོ་གཞོན་སྐྱེས་ནང་ལོགས་ལ་དེ་ཚོ་སྐོར་ལ་གོ་བསྡུར་འདྲ་བོ་བྱས་ཏེ་ཅིག་སྦྱང་བཤད་འདྲ་བོ་དེ་འདྲ་ཏོག་ཙམ་མང་ཙམ་བྱས་པ་ཡིན་ན། བོད་ནང་ལོགས་དང་ང་ཚོ་གནད་དོན་དང་དེ་ཚོ་སྒང་ལ་སྦྱང་བཤད་བྱས་པ་ཡིན་ན་ཨ་ནི་བསམ་བློ་གི་བརྗེ་ལེན་ཞིག་ཡོང་གི་རེད། བསམ་བློ་བརྗེ་ལེན་ཡོང་དུས་ཙམ་པ་འདི་སྒང་ལ་ཡང་ཅིག་བསམ་བློ་ཅིག་བཏང་གི་རེད་བ། ད་ད་ལྟ་མང་ཆེ་ཅིག་འཁྱམ་ཡ་དང་ཕར་ཚུར་སྐད་བཤད་དང་དེ་འདྲ་རྐྱང་རྐྱང་བྱས་དུས་ཙམ་པ་རྒྱ་གར་ནང་ལོགས་བོད་ནས་ཚུར་ཡོང་མཁན་ཚོ་ཏོག་ཙམ་ཚོར་བ་ཆེ་འདྲ་བོ་ཅིག་ཁ་སང་སོ་སོ་དངོས་སུ་མཐོང་ནས་ཡོང་ཡོད་རེད། མྱངས་ནས་ཡོང་ཡོད་རེད། རྒྱ་གར་ནང་སྐྱེ་མཁན་ང་ཚོ་སུ་རུ་དེ་འདྲའི་ཚོར་བ་ཞེ་དྲག་མེད་པའི་བཟོ་འདྲ་ཞིག་ཁ་སང་སྡུག་པོ་མཐོང་མྱོང་ཡོད་མ་རེད་བ། སྡུག་པོ་མཐོང་མ་མྱོང་ཙམ་པ་དེ་ཚོར་མ་ཐུབ་པ་བྱས་བྱས། དེ་འདྲའི་གི་ཡང་ཅིག་སོ་སོའི་གི་རྩ་དོན་འདི་སྒང་ལ་ཡང་ནུས་པ་ག་ཚོད་སྤུངས་དགོས་ཀྱི་ཡོད་མེད་དེ་སོ་སོའི་གི་ངེས་ཤེས་ཞེ་དྲག་མེད་པ་བྱས། ནམ་རྒྱུན་དོ་སྣང་ཞེ་དྲག་མེད་དུས་གནས་ཚུལ་ཞེ་དྲག་ཤེས་ཀྱི་མེད་པ་བྱས། ཤེས་ཀྱི་མེད་དུས་ཙམ་པ་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། དེ་ཁ་ལ་མཛུབ་གུ་བཙུགས་ནས་བསྡད་བསྡད་ཡ་རེད་བ། དེ་ཡིན་དུས་ཙམ་པ། དེ་ཚོ་སྒང་ལ་ཡང་ཅིག་གི་ད་ང་ཚོའི་འཛིན་སྐྱོང་ངོས་ནས་བསམ་བློ་འདྲ་བོ་ཞིག་འདུག་སེ་བཏང་། སྒྲོམ་གཞི་འདྲ་བོ་དེ་འདུག་སེ་སྒྲིག་རེད་བ། ཨ་ནི་ད་ལག་ལེན་བསྟར་གི་བསྟར་གི་ཨ་ནི་ད་དུང་ཡར་རྒྱས་ག་རེ་ག་རེ་བཏང་དགོས་འདུག་དེ་ཅིག་བསམ་བཏང་ཡ་དང་། དེ་སྔོན་ལ་ཡིན་ན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་བྱས་མི་17གྱི་ཚོགས་མི་ཞིག་ཡོད་རེད། ཚོགས་ཆུང་ཞིག་ཡོད་རེད། ད་འདི་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་ལ་ཚོགས་ཆུང་གི་ཚོགས་མི་ཁག་ཅིག་ཡོད་རེད། དེ་ནས་བློ་བཟང་སེང་གེ་ལགས་ཕེབས་ཡོང་དུས་ཙམ་པ་འདི་སྒང་ལ་མང་པོ་ཞིག་གནས་མི་ཡོད་རེད། དེ་ཡིན་དུས་ད་ཁོ་མི་17ཟེར་དུས་ཙམ་པ་ཚོགས་ཆུང་རང་ཆགས་ཀྱི་མི་འདུག་ཚོགས་འདུ་ཞིག་ཚོགས་པ་ཡིན་ན་འདི་གལ་ཆེ་ཆུང་འདི་ལམ་སང་ཧ་གོ་འགྲོ་གི་འདུག་མི་17ཚང་མ་འཛོམས་ན་གལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ཁ་ཤས་ཅིག་མ་སླེབས་པ་ཡིན་ན་ད་ད་རེས་འདི་གལ་ཆེན་པོ་ཞིག་ཡོད་ས་མ་རེད་ཟེར་བཟོ་འདྲ་ཞིག་དེ་འདྲའི་གནས་སྟངས་འདི་ཚོ་ཁོ་ཚོགས་འདུ་ཚོགས་སྟངས་རང་ནས་གལ་གནད་ཆེ་ཆུང་ཧ་གོ་འགྲོ་ཡ་ཞིག་ཆགས་བསྡད་ཀྱི་ཡོད་དུས། དེའི་ནང་ལོགས་ནས་ཅིག་ཁ་ཅིག་བཏོན་པ་ཡིན་ན་ནི་ཡང་མ་འཇོན་པ་དེ་ག་དེ་བཏོན་ཤག་གཞན་པ་བཞག་རྒྱུ་ཚོ་འཇོན་པ་རེད་པས་ཟེར་ཡ་བཟོ་འདྲ་ད་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་དུས་17ཚང་མ་ལོག་མ་དགོས་པ་བྱས། ད་ལྟ་གནས་ཚུལ་མཁོ་སྒྲུབ་བྱེད་མཁན། གནས་ཚུལ་དཔྱད་པ་བྱེད་མཁན། གནས་ཚུལ་འདི་ཞུ་གཏུག་གི་ཆེད་དུ་ཕར་བཟོ་ལྟ་བཟོ་མཁན། ཨ་ནི་ཞུ་གཏུག་བྱེད་མཁན་དེ་ཚོ་དང་འབྲེལ་བ་ཡོད་པའི་གི་དྲུང་ཆེ་དེ་གས་དེ་ལས་གྲུབ་པའི་གི་ཨ་ནི་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ནས་Permanent Strategy Committee ཟེར་འདུག་སེ་བཙུགས། ཁོང་ཚོ་དེ་གས་ཚང་མ་ལོ་ལས་བྱེད་ཡིན་པ་བྱས། བདེ་སྲུང་གི་དྲུང་ཆེ། སྲིད་བྱུས་ཉམས་ཞིབ་ཁང་འགན་འཛིན། ཕྱི་དྲིལ་གྱི་དྲུང་ཆེ། ཨ་ནི་བཀའ་དྲུང་ཡིག་ཚང་ནང་ཆབ་སྲིད་དྲུང་ཆེ་བྱས་བྱས་ཁོང་ཚོས་གཞི་འགན་དེའི་གཙོ་སྐྱོང་བྱེད་ཡ་དེ་སྲིད་སྐྱོང་རང་ཐད་ཀར་གཙོ་སྐྱོང་བྱས། མ་འོངས་པ་ད་བཀའ་བློན་དེ་གས་དེ་བསྐོ་ཐུབ་པ་ཡིན་ན་ངའི་དུས་ཚོད་དེ་མང་ང་ཅིག་འདི་སྒང་བཏང་དགོས་བསམ་བསྡད་ཡོད་རེད་ད། བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྒང་ལ་རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱེད་ཡ། ཨ་ནི་ང་རང་ཚོ་མི་མང་དང་སྒྲིག་འཛུགས་ཀྱི་བར་ལ་འབྲེལ་བ་དམ་ཟབ་ཡོང་ཡ་དེ་ཚོ་གསུམ་སྒང་ལ་ངས་དུས་ཚོད་བཏང་ཐུབ་ན་བསམ་གྱི་ཡོད་རེད། ད་ཡིན་ནའི་ད་ལྟ་བཀའ་བློན་ཁ་ཤས་སླེབས་ཡ་འདུག་སེ་ལྷག་བསྡད་ཡོད་རེད། ག་དུས་སླེབས་ཐུབ་ཀྱི་ཡོད་མེད་དེ་ད་ལྟ་ཞུ་ཐུབ་ཡ་ཁག་པོ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་དུས་ཚོད་བཏང་དགོས་ཡ་དེ་མང་ང་ཁྲིམས་བཟོའི་སྒང་བཏང་། དེ་ལས་འགན་རེད་བ་གཙོ་བོ་དེ། དེའི་སྒང་ལ་ཁྲིམས་དེ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། ང་ཚོ་ལས་ཀ་གཞན་པ་དེ་ཚོ་བྱེད་བདེ་པོ་ཡོད་རེད། ད་ཁྲིམས་ལ་དེང་སང་འགྲེལ་བཤད་རྒྱག་མཁན་ལུང་པ་གང་ཚང་མ་མཁས་པ་ཆགས་བསྡད་འདུག་བཅའ་ཁྲིམས་མཁས་པ་ཆགས་བྱས་འགྲེལ་བཤད་ལུང་པ་གང་འདྲ་མི་འདྲ་དེ་འདྲ་བརྒྱབ་བྱས་འདུག་བྱས་བསྡད་མཁན་དེ་འདྲ་ཡོང་གི་འདུག་དེ་ཡིན་ཙང་མ་དེ་ཚོ་དྲན་ག་དེ་ཁྲིམས་ཀྱི་འགྲེལ་བཤད་མཐའ་མ་མཐའ་མའི་གི་ཁྲིམས་ཀྱི་ནུས་པ་ཡོད་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད་སུ་གཅིག་དེ་ཡིན་ཙང་དེ་ཚོ་ངེས་པ་རྙེད་བྱས་སོ་སོའི་ས་མཚམས་དེ་ཏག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 ་ཟིན་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོ་འཛིན་སྐྱོང་ག་ཚོད་རེད། མང་གཙོའི་གི་འགྲོ་ལུགས་དང་དེ་ཚོ་ཚད་ལྡན་ཆགས་ཡོང་གི་རེད། དཀའ་ངལ་འཕྲད་དགོས་ཡ་རྒྱུ་མཚན་ཡོད་མ་རེད། འོ་འདུག་བྱས་ནས་ད་ལྟ་ང་ཚོའི་གི་ཆབ་སྲིད་ཀྱི་གནད་འགག་འདྲ་བོ་ཞིག་ཡིན་པ་ཡིན་ན་འདུག་བྱས་བྱས་བསྡད་ཡོད། ཨ་ནི་ད་ཉིན་དུ་བ་ནས་ཕྱིན་ནས་དམ་བཅའ་ཕུལ་བྱས་ཟླ་བ་གཅིག་འགྲོ་གི་ཡོད་མ་རེད། དེ་ཡིན་ཙང་རྒྱ་གར་གཞུང་མཉམ་དུ་ཕར་ཚུར་འབྲེལ་བ་བྱེད་དགོས་ཡ་དང་མཐོ་རིམ་མི་སྣ་མཉམ་དུ་ཐུག་དགོས་ཡ་དང་དེ་གའི་ཚང་མ་ལོ་སྐབས་དེ་དུས་ནས་བྱས་པ་ཡིན། ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་འབྲེལ་བ་ཡག་པོ་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོ་རྒྱ་གར་གཞུང་མེད་པ་ཡིན་ན་ང་ཚོ་ད་ལྟའི་གནས་བབ་ཀྱི་གནས་ཐུབ་ཡ་ཁོ་རང་ཡོད་མ་རེད། ད་ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་དང་ཨ་མི་རི་ཀ་གཉིས་ཀ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ད་ངས་རེ་རེ་རེ་རྒྱ་གར་གཞུང་ག་རེ་གནང་གི་ཡོད་མེད་དེ་ཚང་མ་ཞུས་བསྡད།